འོད་གསལ་དང་འདུ་འབྲལ་མེད་པ་ཅིག་གི་རང་ངོ་ཤེས། དེ་ལ་གཅེས་འཛིན་གྱི་བློ་མ་ཞུགས་ནས། བླ་མས་གང་སྟོན་པའི་གདམས་ངག་ལ་གནད་དུ་བཙུགས་བྱས་ནས། རྗེ་བཙུན་མི་ལ་རས་པ་ལ་ཡང་མར་པའི་གི་གདམས་ངག་གང་བསྟན་དེ་ལ་ཡང་གདམས་ངག་ཕུ་ཚུགས་སུ་བྱས་ནས་ཉམས་ལེན་བྱས་ནས། སྣང་བ་གང་ཤར་ལ་ཡང་གདོང་ལེན་བྱས། ཕྱི་ནང་གི་རྐྱེན་བཟང་ངན་གང་ཤར་ན་ཡང་དེ་རྐྱེན་སྣང་གྲོགས་སུ་འཆར་བའི་གི་མན་ངག་དང་གདམས་ངག་ལ་ཡང་གནད་དུ་བསྣུན་ཡོང་དུས། དེ་ནི་སྐུ་ཚེ་དེ་ཉིད་ལ་ཡང་ཟུང་དུ་ཟུང་འཇུག་གི་གོ་འཕང་བརྙེས་ཐུབ་པ་བྱུང་བ་ཡིན་དུས། རྣམ་རྟོག་ག་རེ་ཤར་བ་ཡིན་ན་ཡང་དེ་ཆོས་ཉིད་ཀྱི་ཡོ་ལང་། ཆོས་ཉིད་ཀྱི་རོལ་པ། ཆོས་ཉིད་ཀྱི་རྩལ་ཡིན་པ་ཤེས་ཡོང་དུས་རྣམ་རྟོག་གིས་སྒྲིབ་ཐུབ་ཀྱི་མི་འདུག་ག། རྐྱེན་གྱིས་སྒྲིབ་ཐུབ་ཀྱི་མི་འདུག། ད་ང་ཚོ་ཁེ་བཟང་དེ་རེད། ངས་ཁེ་བཟང་ཟེར་གྱི་ཡོད་དེ། ཁེ་བཟང་ཟེར་ཡ་དེ་རྣམ་རྟོག་དེ་སྡུག་པོ་ཞེ་པོ་ཅིག་རེད། དེ་ང་ཚོས་བར་ཆད་བྱེད་ཀྱི་ཡོད་རེད། ཉམས་ལེན་པ་ལ་རྣམ་རྟོག་ཡོད་མ། རྣམ་རྟོག་ལ་བདག་པོ་རྒྱག་རྒྱུ་ཡོད་མ་རེད། རྣམ་རྟོག་ལ་སྐྱོན་དུ་ལྟ་དགོས་རེད། རྣམ་རྟོག་ལ་དགྲ་རུ་ལྟ་དགོས་རེད་ཟེར་ནས་བཤད་བསྡད་པའི་སྐབས་སུ། རྣམ་རྟོག་ལ་དགྲ་རུ་བལྟས་པ་ཡིན་ན་ཡང་གང་ཡང་ཕན་གྱི་ཡོད་མ་རེད། མི་འདུག་ག། དེ་ཡིན་དུས་རྣམ་རྟོག་ལ་དགྲ་རུ་མ་བཏང་། རྣམ་རྟོག་ཆོས་ཉིད་ཀྱི་ལམ་ཁྱེར་དགོས་ཀྱི་འདུག། རྣམ་རྟོག་ཆོས་ཉིད་ཀྱི་ལམ་ཁྱེར་ཡོང་ཡ་ལ་རྣམ་རྟོག་གི་ངོ་བོ་རྩད་ཆོད་དགོས་ཀྱི་འདུག། རྣམ་རྟོག་གི་གཞི་རྩ་ཆོད་དགོས་ཀྱི་འདུག། རྣམ་རྟོག་གི་གཞི་རྩ་དང་རྣམ་རྟོག་གི་ངོ་བོ་རྩད་ཆོད་ན། རྩད་ཆོད་ན་རྣམ་རྟོག་ཁོ་རང་གི་ངོ་བོ་རིག་པ་འོད་གསལ་དང་འདུ་འབྲལ་མེད་པ་ཞིག་ཡེ་ནས་ཆོས་ཉིད་ཀྱི་སྟེང་དུ་ཡེ་ནས་རང་ཆས་སུ་ཡོད་རེད། དེའི་སྒོམ་བརྒྱབ་ནས་གསར་དུ་ཐོབ་པ་ཡང་མ་རེད། བླ་མའི་ཐུགས་རྗེ་ལ་བརྟེན་ནས་ནུས་པ་སྤུངས་ཡོང་བ་ཡང་མ་རེད། དབང་བཞིའི་རིམ་པ་ལ་བརྟེན་ནས་ཚུར་གསར་དུ་རྙེད་ཡོང་བའི་གི་དངོས་གྲུབ་ཡང་མ་རེད། འོ་ན་ག་རེ་ཟེར་ན། དེ་སོ་སོའི་གི་སེམས་རྒྱུད་ཀྱི་ལ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡེ་ནས་རང་ཆས་སུ་ཡོད་པ་དེ་རེད། དེ་རྣམ་རྟོག་དང་འདུག་ཟེར་ནས་འབྲེལ་ནས་ཡོང་དགོས་པ་ཡིན་དུས། དཔེ་དེ་རྫོགས་ཆེན་སྐབས་སུ་ལ་ཡང་ནགས་ཆེན་པོ་ལ་ཤོར་བའི་མེ་ལྟ་བུ་དཔེ་བཞག་གི་འདུག་བ། དེ་དཔེ་དེ་ཡག་པོ་ཡོད་རེད། ནགས་ཆེན་པོ་ལ་མེ་ཇི་ཙམ་ཞིག་མཆེད་པ་ཡིན་ན་ཡང་། མེ་ཆེན་པོ་ཇི་ཙམ་ཞིག་མཆེད་ན་རླུང་དེ་གྲོགས་ལ་དགོས་ཀྱི་འདུག་བ། རླུང་ག་ཚོད་ཅིག་ཤུགས་ཆེ་བ་ཡོད་ན། རླུང་ཤུགས་ཆེ་བ་ཡོད་ན་དེ་མེ་ཡི་གྲོགས་ཆགས་ཀྱི་འདུག་བ། ཇི་ཙམ་གྱི་རླུང་ཤུགས་ཡོད་ན་རླུང་དེ་ཡི་སྟོབས་ཀྱིས་མེ་དེ་ད་དུང་ཡང་དེ་ཡི་ཤུགས་དང་དེ་ཡི་རླབས། དེ་ཡི་ངར་དེ་མཐོ་རུ་བཏང་། ཚད་འཕང་མཐོ་རུ་འགྲོ་ཡོང་དུས་དེ་ནི་གང་འཚམ་ཅིག་ལ་ཡུལ་ཆ་ཚང་མེ་གིས་ཁྱབ་ཐུབ་པ་དང་མེས་ཚིག་པ་དེ་ནུས་པ་དེ་རླུང་གི་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དཔེ་དེ་བཞིན་དུ། རྣལ་འབྱོར་པ་ཆོས་ཉིད་ལམ་ཁྱེར་གྱི་ཉམས་ལེན་ལ་ཡང་གནད་དུ་བསྣུན། ཕྱི་ནང་གི་རྐྱེན་སྣང་སྣ་ཚོགས་དེ་ཚོ་ཐམས་ཅད་དེ་ཆོས་ཉིད་ཀྱི་གྲོགས་སུ་ཁྱེར་ཤེས། ལྟ་སྒོམ་གཉིས་དེ་ཡ་བྲལ་དུ་སོང་བ་མ་ཡིན་པར་ལྟ་སྒོམ་ཟུང་འཇུག་གི་གནད་ལ་དབང་བརྙེས། དབང་འབྱོར། ཀློང་དུ་གྱུར། ད་དེ་ག་ནང་བཞིན་གྱི་གཅིག་ཚོགས་དྲུག་གི་ཤེས་པའི་ཡུལ་ལ་ཡ། ཚོགས་དྲུག་གི་ཤེས་པའི་ཡུལ་ལ་ཡ། གཟུགས་སུ་སྣང་བ། སྒྲ་རུ་ཚོར་ཐོས་པ་ལ་སོགས་པའི་གི་ཡུལ་སྣང་ག་རེ་ཤར་བ་ཡིན་ན་ཡང་དེ་ལ་གཅེས་འཛིན་དང་གཏད་སོ་གི་བློ་དེ་ཞིག། གཏད་སོ་གི་བློ་ཡི་བྱང་ངམ་དེ་ཡི་ཞིག་གི་རི་དེ་མར་འཇལ་བྱས་ནས། དེ་ནས་ཕྱི་ནང་གི་རྐྱེན་ཐམས་ཅད་དེ་ཆོས་ཉིད་ལྟ་སྒོམ་གྱི་གྲོགས་སུ་ཕར་ཁྱེར་ཐུབ་ན། དེ་ནས་རྐྱེན་སྣང་ག་རེ་ཤར་བ་ཡིན་ན་ཡང་དེ་ལྟད་མོ་རེད་ཟེར་ཡ་དེ་ལྟད་མོ་དེ་དེ་རེད། ནམ་ཞིག་ནམ་ཞིག་རྐྱེན་དེ་དང་དེས་རྣལ་འབྱོར་པའི་གི་ཉམས་ལེན་ལ་ཡང་མ་སྒྲིབ་པ་མ་གནོད་པ། གང་སྣང་གང་ཤར་དེ་ཆོས་ཉིད་ཀྱི་གྲོགས་སུ་འགྲོ་ཐུབ་ན། དེའི་སྐབས་དེའི་དུས་སུ་ཨ་ནི་ཕྱི་ནང་གི་རྐྱེན་ཐམས་ཅད་དེ་རྣལ་འབྱོར་པ་ལ་ལྟད་མོ་འགྲོ་གི་ཡོད་རེད། དེ་ཡོང་ཡ་ལ་ད་ནི་འདི་ཚིག་དེ་རིག་པ་མ་ཡེངས་བཞག་ཟེར་ཡ་ཚིག་དེ་ཡོང་གི་རེད། ད་ཚིག་གཉིས་པ་དེ་མ་ཡེངས་པ་བཞག་ཟེར་ཡ་དེ་རིག་པ་རྐྱང་པ་ལ་མ་ཡེངས་པ་བཞག་ཡ་ཡོད་མ་རེད། ལྷག་པར་དུ་ལས་དང་པོ་པ་ལ་ནམ་ཡང་ཡོང་ཐབས་མེད་པ་རེད། ད་དེ་འདྲ་ཡིན་ན་རིག་པ་ལ་བཞག་དགོས་ཀྱི་ཡོད་ན། མ་ཡེངས་པ་བཞག་དགོས་ན་རིག་པ་དེ་དང་ལྷན་ཅིག་ཏུ་འབྲེལ་བསྡད་པའི་གི་བཟང་ངན་གྱི་རྣམ་རྟོག་དེ་ཚོ་ཐམས་ཅད་ལ་ཡང་གནད་དུ་བསྣུན་དགོས་ཀྱི་ཡོད་རེད། ད་དེ་ཕྱག་ཆེན་སྐབས་སུ་ལ་གསལ་པོ་ཡོད་རེད། ལྷག་པར་དུ་ཕྱག་ཆེན། འོ། ཟླ་བའི་འོད་ཟེར་ནང་ལོགས་ལ་ཡ་དྭགས་པོ་སྤྲ་ནམ་གྱི་ལུང་རིགས་པ་གཉིས་ཀྱི་ཐོག་ནས་འགྲེལ་བཤད་མང་པོ་བརྒྱབ་གནང་འདུག་བ། འདི་ཡག་པོ་ཡོད་རེད། ལྟ་སྒོམ་གྱི་གྲོགས་སུ་འགྲོ་ཡ་ལ་རྩད་གཅོད་ཡ་ལ་ལུང་རིགས་ཀྱི་རྩད་གཅོད་དགོས་ན་ཕྱག་ཆེན་ཟླ་བའི་འོད་ཟེར་ལས་ལྷག་པ་མི་འདུག་ག། འོ་འདི་ནང་ཡོད་རེད། ད་རྫོགས་ཆེན་ནང་ཁོ་དེ་འགྲེལ་པ་ཡོད་དེ་དེ་ནང་ལ། འོ་དེ་རེད། ད་འོ་ན། ཉམས་མྱོང་མེད། བླ་མ་ཉམས་མྱོང་ཅན་བསྟེན་མ་ཤེས། བླ་མ་གལ་སྲིད་ཉམས་མྱོང་ཅན་ཅིག་ང་ཚོས་བསྟེན་པ་ཡིན་ན་ཡང་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད་རེད། རེད་འདུག་བ། ཉི་མ་གསུམ་ཙམ་བདུན་ཙམ་ཅིག་སྒོམ་བརྒྱབ་ན་ཕལ་ཆེར་ཨ་ནི་གང་འཚམ་ཞིག་ལ་ཡ་ཆོས་ཉིད་མངོན་སུམ་དང་ཉམས་གོང་འཕེལ་དེ་ཚོ་ཚང་མ་ཤར་ཡོང་བསམ་པའི་གི་རེ་བ་ཆེན་པོ་རྒྱག་གི་ཡོད་རེད། དེ་ད་ཡོང་གི་མ་རེད་བ། དེ་མ་ཡོང་ཡོང་དུས་ད། བླ་མས་ག་རེ་གསུང་གི་རེད་ཟེར་ན། ད་ཁྱོད་རང་རྣམ་རྟོག་ལ་རྩལ་དུ་བསྣུན་དགོས་རེད། རྣམ་རྟོག་ལ་གནད་དུ་བསྣུན་དགོས་རེད་ཟེར་ནས་རྣམ་རྟོག་བསྣུན་སྦྱོང་གི་གདམས་ངག་དེ་གནང་གི་ཡོད་རེད། ད་དེ་བཤད་ཡོང་དུས་ང་ཚོ་རྣམ་རྟོག་ལ་གོམས་པ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་སྒོམ་དེ་ལ་ཡང་གནད་དུ་བསྣུན་ཡོང་དུས་རྣམ་རྟོག་ཇེ་མང་དུ་འགྲོ་ཡ། རྣམ་རྟོག་གི་ནུས་ཤུགས་དེ་མཐོ་རུ་འགྲོ་ཡ། རྣམ་རྟོག་གི་རྩལ་དང་རླབས་དེ་ཤུགས་ཆེ་རུ་འགྲོ་ཡ་གི་ཚོར་སྣང་ཅིག་ཡོང་གི་རེད། ད་དེ་ཅིག་བྱུང་སོང་ན་ག་རེ་བྱེད་དགོས་རེད་ཟེར་དུས་ཚིག་གསུམ་པ་དེ་རྣམ་རྟོག་སྐྱེས་ན་རང་ཤར་རང་གྲོལ་འགྱུར་ཟེར། རྣམ་རྟོག་སྐྱེས་ན་ཟེར་བའི་ཚིག་དེ་ག་རེ་ཟེར། རྣམ་རྟོག་ད་སྐྱེ་བྱེད་པ་རེད། སྐྱེས་ན་ཟེར་ཡ་གི་རྒྱུ་མཚན་འདྲེན་པའི་སྐད་ཆ་མ་རེད། གལ་སྲིད་རྣལ་འབྱོར་པ་ལ་ཟེར་བའི་སྐབས་སུ་གང་ཟག་དེ་བྱེ་བྲག་པ་ལ་སྦྱར་གྱི་འདུག་བ། མ་གཏོགས་སེམས་ཅན་ཐམས་ཅད་དེ་བཤད་ཀྱི་ཡོད་མ་རེད། སྒོམ་པ་པོ། སྒོམ་པ་པོ་གང་ཟག་ལ་ཟེར་ནས་གང་ཟག་བྱེ་བྲག་པ་ཞིག་བཤད། དེ་བཤད་ཡོང་དུས་དེ་འདྲའི་གི་གང་ཟག་དེ་ལ་རྣམ་རྟོག་དེ་བསྟུད་མར་སྐྱེས་སོང་ན་ཟེར་བ་རེད། སྐྱེས་ན་ཟེར་ཡ་དེ་སྒོམ་བཞིན་དུ་སྒོམ་བཞིན་དུ་རྣམ་རྟོག་བསྟུད་མར་སྐྱེས་ན། ག་རེ་དགོས་པ་རེད་ཟེར་ན། ཁྱེད་རང་གིས་དེ་ལ་ཡང་གཉེན་པོ་ལོགས་སུ་བསྟེན་དགོས་ཀྱི་མ་རེད། ད་ལྟ་གོང་དུ་བཤད་པའི་གི་རིག་པ་མ་ཡེངས་པར་བཞག་པའི་སྟོབས་དང་ཆོས་དབྱིངས་བརྒྱན་པ་ཡིན་པའི་རྒྱུ་མཚན་གཉིས་ལ་བརྟེན་ཡོང་དུས་རྣམ་རྟོག་དེ་རང་ཤར་རང་གྲོལ་ཡང་འགྲོ་གི་རེད། ད་འདི་རེད། ང་ཚོ་དུས་རྒྱུན་རང་ཤར་རང་གྲོལ་ཟེར་ཡོང་དུས་ད། ད་ལྟ་འདི་ལེའུ་བདུན་མ་དེ་ཚོ་ནང་ལ་ཡང་འདོད་ཆགས་རང་གྲོལ་གྱི་བླ་མ་ལ་ཕྱག་འཚལ་ལོ་ཟེར་ད་འདོན་གྱི་འདུག་བ། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། ཕྲག་དོག་རང་གྲོལ། ད་རང་གྲོལ་ཟེར་ཡ་དེ་ཚིག་འདི། ང་ཚོ་དཔེ་མང་པོ་བཞག་ཡོད་རེད། སྦྲུལ་ལ་མདུད་པ་བོར་བ་ལྟ་བུ་རེད། རྡོ་སེང་གེའི་སྟེང་དུ་ཁ་བ་བབས་པ་ལྟ་བུ་རེད། ད་ག་ནང་བཞིན་གྱི་ཅིག་འཁྱགས་རོམ་ཆུ་རུ་ཞུ་བ་ལྟ་བུ་རེད་ཟེར་ན་དཔེ་དེ་ཁོ་ལུང་པ་གང་ཞིག་དཔེ་ཆ་དེ་ཚོ་ནང་འདུག་བ། ཡིན་ན་ད་རུང་ངོ་འཕྲོད་ཡོད་མ་རེད། དཔེ་དེ་ག་ཚོད་ག་བཞག་པ་ཡིན་ན་ཡང་རེད་འདུག་བ། ད་ཡིན་ན་ཡང་དེ་ཤེས་རྒྱུ་མ་ཡིན་པ་ཐད་ཀར་ལ་ཕར་ཚིག་དེ་འགྲེལ་བཤད་རྒྱབ་བཞག་ན་ཡག་ཤོས་རེད། རང་གྲོལ་ཟེར་ཡ། རང་གྲོལ་ཟེར་ཡ་དེ་དང་ཁ་སང་མགོ་ལ་རྫོགས་ཆེན་སྐབས་སུ་ངང་བཞག་ཟེར་ངང་གྲོལ་ཟེར་ཡ་དེ་ཚོ་གཅིག་པ་རེད། རང་གྲོལ་དང་ངང་གྲོལ། ད་དེ་ཡོང་ཡ་ལ། རང་ཤར་རང་གྲོལ་ཟེར་ཡ་དེ་རྣམ་རྟོག་གི་ངོ་བོ་ངོ་ཤེས་ན། ད་དེ་རེད་བ། ལས་སླ་ས་ནས་བཤད་ཡོང་དུས་རྣམ་རྟོག་གི་ངོ་བོ་ངོ་ཤེས། རྣམ་རྟོག་གི་ངོ་བོ་དེ་རིག་པ་ཆོས་ཉིད་ལ་ཡ་རྩད་ཆོད། རྣམ་རྟོག་གི་ངོ་བོ་དེ་ཆོས་ཉིད་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་ཡ་ཉམས་སུ་མྱོང་ཚར་ན་ཟེར་ཡོད་རེད། ད་དེ་འདྲ་གི་ཉམས་སུ་མྱོང་ཟིན་པའམ་ཉམས་མྱོང་སྐྱེས་ཟིན་པའི་གང་ཟག་གི་ངོ་ལ། རྣམ་རྟོག་སྐྱེ་རིམ་བཞིན་དུ་ཁོ། སྐྱེ་རིམ་བཞིན་དུ་རྣམ་རྟོག་དེ་ཆོས་ཉིད་སྟེང་དུ་རང་བཞིན་གྱིས་ཕར་གྲོལ་འགྲོ་གི་རེད། དེ་ལ་ཡང་བླ་མའི་མན་ངག་བསམ་དགོས་ཡ། ལུང་དང་རིགས་པ་ལ་ཡང་སྐྱབས་བཅོལ་དགོས་ཡ། དབང་དང་མན་ངག་ལ་ཡང་བསམ་བློ་བཏང་ནས་རྣམ་རྟོག་དེ་ཕར་གྲོལ་ཡ་གི་ཐབས་ཤེས་དགོས་ཀྱི་ཡོད་མ་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ་དཔེ་དེ་རེད། ད་དེ་རྫོགས་ཆེན་ནང་ན་མང་པོ་འདུག་བ། ཆུ་ལ་རི་མོ་བྲིས་པ་ལྟ་བུ་ཟེར་ཡ་དེ་ཆུ་ལ་རི་མོ་བྲིས་ཆོག་པ། བྲིས་རིམ་བཞིན་དུ་རི་མོ་དེ་གནས་ཀྱི་མེད་པ། འོ་དེ་ལྟ་བུ་རྣམ་རྟོག་སྐྱེ་ཆོག་པ། རྣམ་རྟོག་སྐྱེ་གི་རེད། རྣམ་རྟོག་གྲོལ་འགྲོ་ས་མེད་པ་རེད། རྣམ་རྟོག་ལ་གྲོལ་འགྲོ་ས་མེད་པ་རེད། རྣམ་རྟོག་ཆོས་ཉིད་ཀྱི་རང་སར་ཡིན་ན། ཇི་ཙམ་ཆོས་ཉིད་ལ་ཡ། གཅིག་གི་རྩ་ལ་སྦྱོང་བྱས་ནས་ཆོས་ཉིད་ལ་ཡ་མྱོང་བ་ཚུད། ཆོས་ཉིད་ཀྱི་ནང་དུ་ཕར་འཛུལ་ཡོང་དུས། དེའི་ཚོད་ཀྱི་རྣམ་རྟོག་དེ་ཇེ་མང་འགྲོ་གི་རེད། རེད་འདུག་ག། དེ་ང་ཚོས་བསམ་གྱི་ཡོད་རེད། ཨོ་སྒོམ་རྒྱབ་རིམ་བཞིན་དུ་རྣམ་རྟོག་དེ་ཕར་བརླག་འགྲོ་གི་རེད་བསམ་པ་དེ་མ་རེད་ལ། རྣལ་འབྱོར་པ་ལ་རྣམ་རྟོག་དགོས་ཀྱི་ཡོད་རེད། རེད་འདུག་ག། རྣམ་རྟོག་སྐྱེ་དགོས་ཀྱི་ཡོད་རེད། རྣམ་རྟོག་ག་ཚོད་ཡོད་ན་དགོས་ཀྱི་ཡོད་རེད། ཡིན་ན་རྣམ་རྟོག་དེ་ག་ཚོད་ཡོད་ན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་རྣམ་རྟོག་གི་རྩ་བ་ཆོས་ཉིད་འོད་གསལ་རིག་པ་དེ་ར་འཕྲོད། དེ་ལ་ཡང་ངོས་ཟིན། དེ་བཙན་ས་ཟིན། དེ་མཐར་ཕྱིན་པའི་གི་ཡོན་ཏན་བཞི་པོ་དེ་ད་དེ་མི་ལ་རས་པའི་མགུར་ནང་ལ་ཡོད་རེད། དེ་མཐར་ཕྱིན་པའི་གི་ཡོན་ཏན་བཞི་དེ་ཚང་ན། འོ་ཚང་ན་དེ་ནི་རྣམ་རྟོག་སྐྱེ་རིམ་བཞིན་དུ་རྣལ་འབྱོར་པ་དེ་ལ་རྣམ་རྟོག་གིས་མི་སྒྲིབ་པ། རྣམ་རྟོག་དེ་ཆུ་ལ་རི་མོ་བྲིས་པ་ལྟ་བུ་རང་ཤར་རང་གྲོལ་དུ་འགྲོ་བ། རང་ཤར་རང་གྲོལ་དུ་འགྲོ་བ་ཙམ་མ་ཡིན་པར་རྣམ་རྟོག་ཆོས་ཉིད་ཀྱི་སྟེང་དུ་གྲོལ་ཡོང་དུས། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཡོང་དུས། ཇི་ཙམ་ཞིག་རྣམ་རྟོག་ཕྲ་རགས་སྐྱེས་ན་དེའི་ཚོད་ཀྱིས་རྟོགས་པ་ཡང་གོང་འཕེལ་དུ་འགྲོ་ཐུབ་ཡ། རྟོགས་པ་བོགས་འདོན། ད་ཕྱག་ཆེན་སྐབས་སུ་བོགས་འདོན་རེད། རྟོགས་པ་བོགས་འདོན་ཐུབ་ཡ་གི་ནུས་པ་སླེབས་ཀྱི་རེད་ཟེར་ཡ་རྒྱུ་མཚན་དེ་རྣམ་རྟོག་ངོ་ཤེས་པའི་སྐབས་རེད་ད། དེ་རེད་དོ། དེ་ང་ཚོ་ཞིག་མ་གཏོགས་རྣམ་རྟོག་རང་མཚན་པ་ལ་བསམ་བློ་བཏང་ན་རྣམ་རྟོག་གིས་སྒོམ་ལ་སྒྲིབ་ཀྱི་རེད་མ་གཏོགས་རྣམ་རྟོག་གིས་སྒོམ་ལ་གྲོགས་བྱེད་ཀྱི་མ་རེད། དེ་ང་ཚོ་གནད་འགག་དེ་མ་ཤེས་ན། ཉོན་མོངས་རང་མཚན་པ་ཞིག་རྒྱུད་ལ་ཡོད་ན། རྣལ་འབྱོར་པ་དེ་ཚོ་འགྲིག་གི། ཉོན་མོངས་རང་མཚན་པ་ལ་བརྟེན་བྱས་ནས་ད་ནི་རྟོགས་པ་བོགས་འདོན་འགྲོ་གི་རེད་ཟེར་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་མ་རེད། དེ་ནོར་བ་རེད། དེ་ཁ་སང་མངའ་རིས་པཎྜི་ཏ་གིས་གསུངས་སོང་བ། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར་སྡོམ་གསུམ་རྣམ་ངེས་ནང་ལ་ཡོད་རེད། རེད་འདུག་བ། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད་ཟེར་ད་སྔགས་སྐབས་སུ་མང་པོ་འདུག་བ། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད་ཟེར། ད་ནི་སྤང་བསྒྱུར་ལམ་དུ་བྱེད་པ་དེ་ཉན་ཐོས་ཐེག་པའི་སྐབས་ནས་བཤད་པ་དང་། བྱང་ཆུབ་སེམས་དཔའ་མཚན་ཉིད་ཐེག་པའི་སྐབས་ནས་བཤད་པ་དང་། གསང་སྔགས་སྐབས་སུ་བཤད་པ་དེ་ཐབས་ལམ་གྱི་རིམ་པ་དེ་མ་འདྲ་བ་བཤད་ཀྱི་རེད། ཡིན་ན་ཡང་ཉོན་མོངས་རང་མཚན་དེ་སྤང་དགོས་ཀྱི་རེད་མ་གཏོགས། ཉོན་མོངས་རང་མཚན་པ་ལ་བརྟེན་བྱས་ནས་རྟོགས་པ་མཐར་ཕྱིན་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འདིའི་སྐབས་སུ་ལ་རང་ཤར་རང་གྲོལ་ཟེར་ཡ་དེ་རྣམ་རྟོག་རང་མཚན་པ་ལ་མ་འཛིན་པ། རྣམ་རྟོག་རང་མཚན་པའི་གི་གཏད་སོ་གི་བློ་ཡི་ར་བ་དེ་ཞིག་བྱས་ནས། རྣམ་རྟོག་གི་བ་ལང་དེ་འཇལ་བྱས་ནས། རྣམ་རྟོག་གི་བ་ལང་དེ་འཇལ་ནས། རྣམ་རྟོག་འཇལ་སོང་ན་དེ་ནས་རྣམ་རྟོག་སྐྱེས་ན་ཡང་ཁོ་རང་ཤར་རང་གྲོལ་རེད། དེ་འདྲའི་གི་རྣལ་འབྱོར་པ་ལ་རྟོག་པ་ཇི་ཙམ་ཞིག་སྐྱེས་པ་ཡིན་ན་ཡང་། རྣམ་རྟོག་ག་ཚོད་ཅིག་སྐྱེས་པ་ཡིན་ན་དེ་ཉམས་མྱོང་ཉམས་ལེན་གྱི་རྟོགས་པ་གོང་འཕེལ་དུ་འགྲོ་ཡ་དང་བོགས་འདོན་འགྲོ་གི་རེད་ཟེར་ཡ། ད་དེ་ཚོ་རེད་དེ་ཕྲ་ས་ནས་སྐད་ཆ་བཤད་ཡོད་རེད། མ་གཏོགས་ད་ལྟ་ང་ཚོ་གི་གཅིག་གི་གཟུང་བ་རང་མཚན་པ། འཛིན་པ་རང་མཚན་པ། རྟོག་པ་རང་མཚན་པ། དེ་འདྲ་ཅིག་རྒྱུད་ལྡན་གྱི་གང་ཟག་ལ་དེ་ཚིག་དེ་ཡོང་ཐུབ་ཀྱི་མ་རེད། དེ་མི་འདུག་བ། ད་དེ་ཕར་ཕྲ་རུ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 ་འགྲོ་ཡོང་དུས། ད་ནི་གང་འཚམ་ཅིག་ལ་ངས་ཁ་སང་སྔོན་མ་གཅོད་སྣང་བ་ལམ་བྱེད་ནང་ལ་འདུག་ཟེར་ཞུས་པ་ཡིན་པ། ད་ནི་མ་འདོད་ཆགས་རྣམས་ལ་ཕྱག་འཚལ་ལོ། ཞེ་སྡང་རྣམས་ལ་ཕྱག་འཚལ་ལོ། གཏི་མུག་རྣམས་ལ་ཕྱག་འཚལ་ལོ། ཕྲག་དོག་རྣམས་ལ་ཕྱག་འཚལ་ལོ། མ་དམྱལ་བ་རྣམས་ལ་ཕྱག་འཚལ་ལོ། མ་ཡི་དྭགས་རྣམས་ལ་ཕྱག་འཚལ་ལོ། མ་དུད་འགྲོ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཕྱག་འཚལ་སའི་གི་ཡུལ་དེ་དང་དེ་ཚོ། ཆགས་སོགས་ཉོན་མོངས་པའི་གི་བློ་དེ་དང་། ཆགས་སོགས་ཉོན་མོངས་པ་དེ་དག་ལས་སྐྱེས་པའི་གི་འབྲས་བུ་དམྱལ་བ་ལ་སོགས་པའི་ངན་སོང་དེ་ཚོ་དེ་ཐམས་ཅད་ཡང་བློ་ཡི་གཏད་སོ་གི་ར་བ་དེ་མ་ཞིག་གི་རིང་ལ། དེར་སྐྱེ་བྱེད་ཀྱི་རྒྱུའམ་རྐྱེན། དེར་སྐྱེ་སའི་གི་གནས་དེ་ཚོ་ཚང་མ་དེ་ཁོ་རང་མཚན་པ་ཡོང་བསྡད་ཀྱི་ཡོད་རེད། རྟོག་པ་ ཆོས་ཉིད་ལ་ཡང་གྲོལ་ཚར་མཁན་དང་པོའི་ཆོས་ཉིད་སྟེང་དུ་སླེབས་ནས་དེ་ནས་རྟོགས་པ་རང་སོར་ཆུད་ཚར་ན་རྟོགས་པ་རང་སོར་ཆུད་ཟེར་ཚིག་དེ། རྟོགས་པ་རང་སོར་ཆུད་ཟིན་པའི་གི་རྣལ་འབྱོར་པ་ལ་དེ་དག་གི་སྐྱོན་མེད་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་སྐྱེས་ན་རང་ཤར་རང་གྲོལ་འགྱུར། ལྟ་སྒོམ་མན་ངག་རྩ་བ་དེ་ལས་མེད། ད་དེ་ལས་ལྷག་པའི་གི་རྫོགས་པ་ཆེན་པོ་ལ་མན་ངག་ཡོད་མ་རེད་གསུངས་ཡོང་དུས་ཟུར་ལ་ཕྱག་ཆེན་ལ་ཡང་དེ་ལས་ལྷག་པའི་མན་ངག་མེད་པ་རེད། དེ་རེད་འདུག་བ། ད་ལྟ་ངས་ཞུ་དགོས་རྒྱུ་མཚན་འདི་དེ་འདྲའི་གི་ཚིག་ཟབ་པོ་དེ་དང་ང་ཚོས་གཅིག་གི་ད་ལྟ་ལུང་དོན་དེ་ནས་གཅིག་ལོངས་སུ་སྤྱོད་ཡོང་དུས་སྔོན་མ་སྤྱི་བཏང་ཞུས་མྱོང་། ད་ཁྲིད་ཡིག་ཡེ་ཤེས་བླ་མ་དེ་ཚོ་གྲས་དེ་ཞུ་མི་དགོས་རེད། དེ་ནས་མཁའ་ལྡིང་གཤོག་རླབས་དེ་ཚོ་གྲས་ནང་ལ་ནི་རྫོགས་ཆེན་གྱི་ད་མན་ངག་གི་རྩ་བ་བཤད་ཀྱི་ཡོད་རེད། ཡིན་ན་ཡང་ལུང་རྒྱ་ཆེ་བ་གྲངས་མང་བ་ཁ་འཐོར་སོང་བ་ཡིན་དུས་ཙམ་པ་ལ་བླ་མ་ཚོས་ཀྱི་འགྲེལ་བཤད་ཕྱོགས་རེ་བ་གནང་པ་ཡིན་ན་ཡང་ཁ་ཤས་ནི་ལྷག་འགྲོ་ངེས། ཁ་ཤས་ནི་ཡང་འགྲེལ་བཤད་གནང་པ་ཡིན་ན་ཡང་ཁ་ཤས་ལྷག་འགྲོ་བ་ཕྱོགས་གཅིག་ཏུ་སྤུངས་བྱས་ནས་འདུག་ཟེར་ནས་ཡོང་ཐུབ་ཡ་དེ། རེད་འདུག་བ། ཕྱོགས་ཡོངས་སུ་ཚུར་བསྡུས་བྱས་ནས་ཕྱོགས་བསྡོམས་བྱས་ནས་མར་གསུང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་མན་ངག་གི་རིམ་པ་དེ་ཚོ་ཁྲིད་དེ་གྲངས་མང་པོ་རེད་བ། ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། དེ་འདྲ་ཡིན་དུས་ད་ཚིག་བཞི་པོ་དེ། སྒོམ་དུ་མེད་པའི་ཆོས་དབྱིངས་བརྒྱན་པ་ལ། བསམ་དུ་མེད་པའི་རིག་པ་མ་ཡེངས་བཞག་རྣམ་རྟོག་སྐྱེས་ན་རང་ཤར་རང་གྲོལ་འགྱུར། ལྟ་སྒོམ་མན་ངག་རྩ་བ་དེ་ལས་མེད་ཟེར་དུས་སྙིང་ཐིག་གི་སྲོག་གནད། ད་ལྟ་འདི་སྐབས་སུ་སྙིང་ཐིག་རེད་བ། སྙིང་ཐིག་གི་སྲོག་གནད་འདི་འདི་ལས་ལྷག་པ་མེད་ཟེར་བཤད་ཡོང་དུས་ཐུན་མོང་གི་ཐོག་ལ། ཐུན་མོང་མ་ཡིན་པའི་ཐོག་ལ་ཐུན་མོང་གི་ཐོག་ནས་ཨ་ནི་ཟབ་པའི་མན་ངག་གི་རིམ་པ་མཐའ་དག་ཡང་དེ་ལས་ལྷག་པ་མེད་ཟེར་ཅིག་ང་ཚོ་གོ་ཐུབ་དགོས་ཡོད་རེད། ད་དེ་ཉམས་ལེན་བྱེད་དགོས་རེད། ད་ཉམས་ལེན་བྱེད་ཡ་ལ་ཅིག་གི་སང་ཉིན་རྒྱལ་གནངས་ཉིན་རྒྱལ་ཟེར་སྐད་ཆ་བཤད་པ་མ་ཡིན་པ་ཁོ་རང་འདི་འདྲ་ཅིག་གི་ཉམས་ལེན་གྱི་ཐོག་ལ་འགྲོ་ཐུབ་ན་དེ་ནི། ཟག་བཅས་ཀྱི་ཕུང་པོ་དེ་འོད་སྐུ་ལ་ཡ། ད་དབང་པོ་ཐ་མ་དང་བརྩོན་འགྲུས་ཐ་མ་ཡིན་ན་ཡང་ལོ་12་ནས་ཡོང་ཐུབ་ཀྱི་ཡོད་པ་དེ་རྫོགས་ཆེན་སྐབས་སུ་དེ་བཤད་བསྡད་ཀྱི་ཡོད་པ། རྫོགས་ཆེན་སྐབས་སུ་དེ་གསུང་གི་ཡོད་རེད། ཡོང་ཐུབ་ཀྱི་རེད། དེ་རེད། དེ་ཡིན་དུས་ད་མདོར་ན། ཟག་བཅས་ཀྱི་ཕུང་པོ་འོད་སྐུ་དུ་དེངས་ཟེར་ཡ་དེ་རྟོག་ཚོགས་ནང་གསལ་དུ་དེངས་ཡོང་བ་རེད། རྟོག་པའི་ཚོགས་ག་ཚོད་ཅིག་སྐྱེས་པ་ཡིན་ན་ཡང་ཁོ་ནང་གསལ་དུ་དེངས་ཡོང་བ་རེད། དེ་དེངས་ཡ་ལ་དེ་ནི་ད་ལྟ་གོང་དུ་བཤད་པའི་གི་ད་ཤེས་རབ་རྒྱ་ཆེ་བ། བླ་མ་བསྟེན་དགོས་པ། བླ་མའི་མདུན་ནས་གདམས་ངག་ག་ཚོད་ཡིན་ན་ཡང་མང་པོ་ཞུ་དགོས་པ། གཅིག་གཉིས་གསུམ་གྱིས་ཡོང་ཐུབ་ཀྱི་མ་རེད། གདམས་ངག་ག་ཚོད་ཡིན་ན་མང་པོ་ཞུ་དགོས་པ། གདམས་ངག་ཞུས་པ་དེ་ཚོ་གྲས་ལ་ཡ་ཨ་ནི་ཅིག་སོ་སོ་གིས་བསམ་བློ་བཏང་དགོས་པ། བསམ་བློ་བཏང་པའི་སྐབས་སུ་ལ་ཡང་དཔེ་ཆ་གཅིག་དང་གདམས་ངག་གཅིག་ལ་གཞི་བཅོལ་བ་མ་ཡིན་པ། གདམས་ངག་དེ་དང་མན་ངག་དེ་དང་ཁྲིད་ཡིག་དེ་ཚོའི་ནང་ནས་བཏོན་བཅུད་དེ་ཡར་ཕྱུང་བྱས་ནས་དེའི་གཞི་ལ་བཞག་དེ་ལ་ང་ཚོས་བསམ་བློ་བཏང་ནས་ང་རང་ཚོས་ཀྱིས་དེ་ལ་ཡར་ཕར་འགྲེལ་བཤད་རྒྱག་ཐུབ་ཡ། དེ་འགྲེལ་བཤད་རྒྱག་ཡ་དེ་ཁ་ནས་དེ་ག་ཚོད་དཔེ་ཆ་མང་པོ་ཞིག་ཀློག་བསྡད་པའི་འགྲེལ་བཤད་རྒྱག་པ་མ་ཡིན་པ། ཉམས་མྱོང་གི་ཐོག་ནས་འགྲེལ་བཤད་སྣོན་པ་རྒྱག་ཐུབ་པ། འགྲེལ་བཤད་གསལ་པོ་བཟོ་ཐུབ་པ། ཕ་རོལ་པོ་གི་མ་རྟོགས་ལོག་རྟོག་ཐམས་ཅད་སེལ་ཐུབ་པ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཤེས་རབ་རྒྱ་ཆེ་བ་ཟེར་གྱི་ཡོད་རེད། དེ་རེད་འདུག་བ། ད་ཤེས་རབ་གསལ་བ་ཟེར་སླེབས་ཡོང་དུས་དེ་དང་འབྲེལ་བ་ཡོད་བསྡད་པ་དེ་ག་རེ་ཡོང་གི་རེད་ཟེར་ན། ད་རྟོག་ཚོགས་ཕྲ་རགས་ཐམས་ཅད་དེ་ཅིག་གི་ཉམས་མྱོང་ཉམས་ལེན་གྱི་སྐབས་སུ་ལ་ཡ་ཅིག་གི་རྟོག་ཚོགས་ཕྲ་རགས་མང་པོ་ཡོང་གི་ཡོད་རེད། རྟོག་ཚོགས་ཕྲ་རགས་མང་པོ་ཡོང་པ་ཡིན་ན་ཡང་རྣལ་འབྱོར་པ་དེ་ཚོའི་གྲས་ཀྱིས་རྟོག་ཚོགས་དེ་ལ་སྟངས་འཛིན་བྱེད་མ་ཤེས་ན་རྟོག་པ་ཐམས་ཅད་ལ་ཡང་སྐྱོན་དུ་བལྟས་ན་ཉེས་པ་ཡོང་གི་ཡོད་རེད། སྐྱོན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཐབས་ལ་མཁས་པའི་ཐོག་ནས་རྟོག་ཚོགས་ཐམས་ཅད་དེ་ལ་ཡང་སྟངས་འཛིན་བྱེད་སྟངས་ཤེས་པ། རྟོག་ཚོགས་ཐམས་ཅད་དེ་ཆོས་ཉིད་ཀྱི་ལམ་དུ་ཡང་ཁྱེར་སྟངས་ཤེས་པ། ཉམས་ལེན་གྱི་གྲོགས་སུ་ཚུར་བསྒྱུར་ཤེས་པ་དེ་ཚོ་གལ་ཆེན་པོ་རེད་འདུག་བ། ཐབས་ལ་མཁས་པ་ཟེར་གཅིག་དེ། དེ་མ་ཤེས་ན། ཡང་ཉོན་མོངས་རང་མཚན་པ་ལམ་དུ་བྱེད་ཡ་ལ་ཉེན་ཁ་འདུག་བ། དེ་མིན་པ་ཅིག་རྟོག་ཚོགས་གང་ཤར་དེ་ཆོས་ཉིད་ཀྱི་གྲོགས་ཆགས་བསྡད་ཡོད་རེད། ཆོས་ཉིད་ཀྱི་གྲོགས་ཡིན་ན་ཡང་ཆོས་ཉིད་ཀྱི་གྲོགས་ལ་ཁྱེར་ཤེས་པ་ཅིག་དགོས་ཀྱི་རེད་མ་གཏོགས་ཆོས་ཉིད་ཀྱི་གྲོགས་ཡིན་ཚད་དེ། ཉམས་ལེན་བྱས་པ་ཡིན་ཟེར་ན་དེ་ཡོང་ཡ་མེད་པ་རེད། དེ་འདྲ་ཡིན་དུས་གྲོགས་སུ་ཁྱེར་ཤེས་པ། ལམ་དུ་ཁྱེར་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཁྱེར་ཤེས་པ་ཤེས་རབ་གསལ་བ་ཆགས་ཀྱི་ཡོད་རེད། ད་དེ་འདྲ་དེ་ཡང་ཤེས་རབ་དེ་གསལ་བ་དགོས་ཀྱི། གསལ་བ་ཙམ་མ་ཡིན་ཤེས་རབ་དེ་ཟབ་པ་དགོས་ཀྱི་ཡོད། ཟབ་པ་ཟེར་གདམས་ངག་རགས་པ་ཙམ་མ་ཡིན་པར་གདམས་ངག་ཕྲ་བ་ལ་འཇུག་ཤེས་པ་ཞིག་དགོས་ཀྱི་ཡོད་རེད། གདམས་ངག་ཕྲ་བ་དེ་ཡང་ལམ་ལ་ཚུར་སྦྱར་ཤེས་པ་ཞིག་དགོས་ཀྱི་ཡོད་རེད། དེ་ཡང་དུས་དང་གནས་སྐབས། ད་ག་ནང་བཞིན་གྱི་སྤྱོད་ལམ། འོ་དེ་ཚོ་ཐམས་ཅད་ལ་ཡང་ཕར་སྦྱར་ཤེས་པ་ཞིག་དགོས་ཀྱི་ཡོད་རེད། དེ་སྦྱར་མ་ཤེས་ན་གང་ཐོད་ཐོད་ལ་ཉམས་ལེན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེའི་དུས། དེའི་སྐབས། དེའི་རྒྱུད་ཚོད། དེའི་རིམ་པ། དེའི་ལམ་ཟེར་ཏེ་དེ་དང་འཁྲིལ་ནས་ཀོ་དུས་དང་གནས་སྐབས་སོ་སོ་ཅིག་ཕྱེ་ནས་བཤད་བསྡད་ཀྱི་འདུག་བ། མན་ངག་དེ་ཚོ་མ་གཏོགས་གང་ཐོད་ཐོད་དུ་རྒྱག་ཡ་ཡིན་ས་མ་རེད། སྐབས་དེའི་སྐབས་སུ་རི་ལ་འགྲོ་དགོས་ཡ། དེའི་དུས་ཚོད་དེ་འདྲ་ཅིག་བར་དུ་བསྡད་དགོས་ཀྱི་ཡོད་པ། དེ་ནས་མར་ཡོང་དགོས་ཀྱི་ཡོད་པའི་གི་རིམ་པ་དེ་ཚོ་རེ་ཁྲིད་ནང་ན་གསལ་པོ་འདུག་བ། འོ་དེ་ཡིན་དུས་དེ་ཤེས་རབ་ཟབ་པའི་ཐོག་ནས་ཡོང་གི་ཡོད་རེད། དེ་ནས་ཤེས་རབ་མྱུར་བ་དགོས་ཀྱི་ཡོད། མྱུར་བ་ཟེར་ཡ་དེ་བླ་མས་ཡིན་ནས་མར་གདམས་ངག་སྟོན་པ་དེ་སྟོན་རིམ་བཞིན་དུ་དེ་དེ་མ་ཐག་ཏུ་རྒྱུད་ལ་ཡར་སྦྱར་ཤེས་པ། རྒྱུད་ལ་འབྱོར་ཤེས་པ། རྒྱུད་ལ་འབྱོར་བ་ཙམ་མ་ཡིན་པར་རྒྱུད་ལ་འབྱོར་ཚོད་དེ་གི་འབྲས་བུ་མངོན་དུ་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས། ད་མདོར་ན་བརྩོན་འགྲུས་དང་དབང་པོ་རབ་འབྲིང་ག་འདྲ་ཞིག་ཡོད་པ་ཡིན་ན་ཡང་ཡུན་རིང་ཐུང་གི་ཁྱད་པར་ཙམ་བྱས་པ་མ་གཏོགས། དེ་ནས་ད་ལྟ་གོང་དུ་བཤད་པའི་གི་མན་ངག་གི་རྩ་བ་དེ་ཐོབ་ཐུབ་ཀྱི་ཡོད་པ་རེད་ཟེར་ཡ་དེ་ད་གྲོལ་ལུགས་ཀྱི་ནང་ནས་བཤད་ཀྱི་ཡོད་རེད། ད་ ད་ལྟ་དེ་རྫོགས་ཆེན་སྐབས་སུ་ལ་ཡ་གྲོལ་ལུགས་གསུམ། འཆི་ལུགས་བཞི། ལྷག་མེད་དང་ལྷག་བཅས་ཀྱི་མྱང་འདས་གཉིས་ཟེར་ཏེ། ད་དེ་ཚོ་ཅིག་སྒོ་གསུམ་ལྷག་མེད་དུ་གྲོལ་སྟངས་ཀྱི་རྫོགས་ཆེན་སྐབས་ལ་རིམ་པ་མང་པོ་བཤད་ཀྱི་འདུག་བ། གྲོལ་ལུགས་གསུམ། སྡོད་ལུགས་གསུམ། མི་གཡོ་བ་གསུམ་ཟེར་མང་པོ་ཡོད་རེད། ད་དེ་ཚོ་དེ་འདི་དང་སྦྱར་ནས་ད་ལྟ་ཤོ་ལོ་ཀ་འདི་ལ་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད། སྒོམ་དུ་མེད་པའི་ཆོས་དབྱིངས་བརྒྱན་པ་ལ། བསམ་དུ་མེད་པའི་རིག་པ་མ་ཡེངས་བཞག། རྣམ་རྟོག་སྐྱེས་ན་རང་ཤར་རང་གྲོལ་འགྱུར། ལྟ་སྒོམ་མན་ངག་རྩ་བ་དེ་ལས་མེད། འོ་ད་དེ་ད་འདིའི་སྐབས་སུ་ལ་ཡ་ཅིག་གི་ཁྲིད་ལུང་འདྲ་ཞིག་འདོན་བསྡད་ཀྱི་ཡོད་པ་ཡིན་དུས། རང་དང་རང་འདྲ་བའི་ཡང་གང་ཟག་ཁམས་དང་དབང་པོ་གཅིག་པ་ཡིན་མཁན་མང་པོ་ཡོད་རེད། དེ་ཚོར་ཡང་ཅིག་པ་བྱས་ན་ཕན་ཐོགས་ཡོད་འགྲོ་བསམ་ནས། ད་དགེ་ལས་སྐྱོན་ཡོད་མ་རེད་བསམ་ནས་ཞུས་པ་ཡིན།